ཨོ། ང་བོད་པ་ཡིན། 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 སྤྱི་ཟླ་7་པའི་ཏ་རིག་10། དེ་རིང་ས་གནས་གཞོན་ནུ་གི་གོ་སྒྲིག་འོག་ལ་ཆུ་ཚོད་6་པ་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་མདུན་དུ་ཨ་ནི་སྐད་འབོད་ཡོད་རེད་ལབ་ཞུ་ཡས་ཡིན། ང་ཚོ་ད་དཔའ་བོ་རང་བཙན་བློ་དགའ་ལ་འདས་གྲོངས་སུ་འགྲོ་ནས་ད་ང་ཚོ་གི་བདུན་ཕྲག་གཅིག་འགྲོ་གི་འདུག་ལབ་ཞུ་ཡས་ཡིན། ཡིན་ན་ཡང་ད་ལྟ་ཐུག་མི་མང་མང་ཅིག་མཁྱེན་མདོག་ཁ་པོ་རེད་བསམ་གི་འདུག་ང་ཚོ་ཚང་མ་སྐད་འབོད་རྒྱབ་དགོས་ཡས་དང་སྦྱིན་བདག་འདོན་དགོས་ཡས་དང་རྒྱབ་སྐྱོར་བྱེད་དགོས་ཡས་དང་ང་བོད་པ་ཡིན་བསམ་ནས་སོ་སོའི་འགན་ཅིག་འཁུར་བ་ཐོག་ནས་ས་ཆ་མང་པོ་ཅིག་ལ་ནི་གདུང་སེམས་མཉམ་སྐྱེད་བྱེད་འདོད་ཡོད་རེད། ཚང་མ་མཁྱེན་རེད། འདི་དང་མཉམ་དུ་ལ་ནིའུ་ཡོག་དང་ནིའུ་ཇར་སི་མི་མང་ད་ལྟ་དུ་སྐད་འབོད་མུ་མཐུད་སྤེལ་བ་རེད། མ་ཎི་མུ་མཐུད་བགྲངས་པ་རེད། ཕལ་ཆེར་ག་བ་ལ་སླེབས་པ་ཡིན་ན་ཕལ་ཆེར་ང་མཐོང་གི་རེད་བསམ་གི་འདུག་ཚང་མ་གི་རེད་བ། གཙོ་བོ་འདི་རེད། དང་ཤོས་ངེད་ལ་བློ་དགའ་སྐུ་ལུས་མེ་སྲེག་བཏང་ནས་མཚན་ད་ག་རང་ནས་ང་རང་ཐོག་ནས་གང་ཡིན་ཅི་ཡོང་ཅ་ལག་ག་རེ་དགོས་ན་ཅིག་མཐུན་རྐྱེན་སྦྱར་གྱི་ཡིན་ལབ་དེ་རེད། ད་ལྟ་ཡིན་ན་མུ་མཐུད་ནས་བྱས་རེད། སྦྱར་འདོད་ཡོད། མ་འོངས་པ་སྦྱར་བྱས་རེད་ཡིན་མཐུན་རྐྱེན། གཙོ་བོ་གཅིག་ལ་ག་རེ་ཞུ་ཡ་ཞིག་ན། ང་གཞུང་འབྲེལ་མ་ཡིན་ཚོགས་པ་ཡིན་ཏེ་རྒྱུན་ལས་ནས་མ་རེད། གཞུང་གི་རྒྱུན་ལས་གཞུང་གི་རྒྱུན་ལས་མ་རེད། ཚོགས་པ་ཆུང་ཆུང་གི་རྒྱུན་ལས་མ་རེད། སྐྱིད་སྡུག་གི་རྒྱུན་ལས་མ་རེད། ང་མི་མང་དཀྱུས་མ་ཅིག་ཡིན། ང་བོད་པ་ཅིག་ཡིན། དང་པོ་ཉེ་ཆར་ཕྱི་ཟླ་7་པའི་ཏ་རིག་7་ཉིན་མོ་དེ་ལ་ངས་བི་ཌིའོ་བཟོས་པ་ཡིན། ཆུ་ཚོད་3་པ་ནས་བྱས་ནས་ཆུ་ཚོད་4་པ་དུ་སྤ་རོ་ནང་ལོགས་ལ་SFT་གི་ཨ་ནི་ཐང་སྟེང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒེར་མདུན་ཁོ་རང་ལ་སྐད་འབོད་ཀྱི་ལས་འགུལ་སྤེལ་བ་རེད། ད་ནང་བཞིན་བུ་མོ་གཉིས་དང་བུ་གཅིག་དམག་མི་ཟིན་ཡོད་རེད། བི་ཌིའོ་གཅིག་བཟོས་རག་སོང་། མདང་དགོང་དེ་བུ་ལ་ང་རང་གི་ནད་མ་འཁྱག་ནས་མ་ཐོན་པ་ཡིན། དོན་གྱི་གཙོ་བོ་དེ་ག་རེ་ཞེ་ན། ང་ཚོ་གི་བོད་པའི་གི་གསར་འགྱུར་བ་གསར་འགོད་པ་པར་རྒྱག་མཁན་ཅིག་ཡོད་རེད་བ། དེ་ཚོ་མཐོང་ཡ་མི་འདུག་ལབ་དེ་རེད། དངོས་གནས་མཐོང་ཡ་མི་འདུག་དངོས་གནས་བློ་ཕམ་ཡོད། ཁོང་ཚོ་གི་བྱེད་སྟངས་དེ་ག་འདྲས་འདུག་ལབ་པ་ཡིན་ན། དཔེ་བཞག་པ་ང་ཚོ་ས་གནས་གཞོན་ནུ་ལ་ཕོན་བཏང་ནས། དེ་རིང་ག་རེ་ཆགས་སོང་། དེ་རིང་མི་ག་རེ་འཇུས་སོང་། དེ་རིང་ག་རེ་ཆགས་སོང་ལབ་དེ། ཨིན་འདྲ་ཅིག་རེད་ཤག་ང་དང་ས་གནས་གཞོན་ནུ་མཉམ་དུ་རྟག་པར་ཀ་ནེག་ཤན་ཡོད་རེད། འབྲེལ་བ་ཡོད་རེད། གཞོན་ནུ་གི་ལས་འགུལ་གྱི་ཅ་ལག་མང་ཆེ་ཅིག་ངེད་ཀྱི་མོ་ཊ་རེད། ད་ནང་བཞིན་ཁོ་རང་ཚོ་མི་རེད། ག་བ་ཡིན་ན་ལས་ཁུངས་ནས་ཕར་ལས་འགུལ་ག་བ་སྤེལ་བ་ན་ངེད་ཀྱི་མོ་ཊ་དེ་སླེབས་ཀྱི་ཡོད་རེད། འདི་བ་ཅ་ལག་ཡོད་རེད། མི་ཡོད་རེད། སའུན་ཡོད་རེད། དར་ཆ་ཡོད་རེད། བེ་ནར་ཡོད་རེད། སི་ཊི་པོ་སི་ཊར་ཡོད་རེད། ཚང་མ་ཅིག་ཆུ་ཡོད་རེད། ཨའིས་ཡོད་རེད། ཨའིས་བོག་ཡོད་རེད། ཚང་མ་ཅིག་ངའི་མོ་ཊ་སྦུག་ལ་རེད། སྐད་འབོད་ཚང་མ་གཞོན་ནུ་གིས་གོ་སྒྲིག་བྱེད་ཀྱི་ཡོད་རེད། མ་ཎི་ཚང་མ་གཞུང་འབྲེལ་མ་ཡིན་ཚོགས་པ་གིས་བྱེད་ཀྱི་ཡོད་རེད། ཡིན་ནའི་ང་སླེབས་ཀྱི་ཡོད་རེད། མཚམས་མཚམས་སའུན་དགོས་ལབ་ཀྱི་ཡོད་རེད། མཚམས་མཚམས་རྐུབ་བཀྱག་དགོས་ལབ་ཀྱི་རེད། མཚམས་མཚམས་ཅི་ཡར་དགོས་ལབ་ཀྱི་རེད། ད་མཚམས་མཚམས་ད་དྲན་མེད་ཅ་ལག་ག་རེ་ཡིན་ན་དགོས་ལབ་ཡོད་བསམ་པ་ལ་ང་འདི་ཐོག་ང་ཕར་སླེབས་ཀྱི་ཡོད་རེད། འདི་ཚང་མ་རིན་མེད་ཐོག་ནས་ཅིག་ང་བྱེད་ཀྱི་ཡོད། ང་བོད་པ་ཅིག་ཡིན། ད་ལྟ་བྱེད་དགོས་ཀྱི་ལས་འགན་ཞིག་རེད། ང་བོད་པ་ཅིག་ཡིན་བསམ། ང་ཚོ་ཚང་མ་ལས་འགན་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་མདང་དགོང་གསར་འགོད་པ་དེ་ཚོ་སླེབས་མ་སོང་ལབ་བློ་ཕམ་བྱུང་སོང་། དངོས་གནས་བློ་ཕམ་བྱུང་སོང་། གསར་འགོད་པ་བྱེད་སྟངས་དེ་ག་འདྲ་འདུག་ལབ་པ་ཡིན་ན། ཚོགས་གཙོ་ལགས་དེ་རིང་ག་རེ་ཆགས་ཤག་ཚོགས་གཙོ་ལགས་ག་རེ་ཆགས། ཚོགས་གཙོ་ཁོ་རང་བི་ཛི་རེད། རྟག་པར་བི་ཛི་རེད། བི་ཛི་རེད། ཁོ་ཉི་མ་གཅིག་ལ་ཆུ་ཚོད་2-3་ཉལ་རག་ན་ཞེ་པོ་ཉལ་རག་རེད། ད་ལྟ་ས་གནས་གཞོན་ནུ་རེད་ད། ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ། སང་ཉིན་ལས་འགུལ་ག་འདྲ་རེད། ལས་འགུལ་གྱི་ཚང་མ་ལས་འགུལ་བྲེལ་བ་རེད། ཚོགས་འདུ་ཚོགས་འོ་དགོས་རེད། རྟག་པར་ཚོགས་འདུ་སྐད་འབོད་རྒྱག་སའི་ཚོགས་འདུ་རེད། ཁོང་ཚོ་མི་ཐུག་འོ་དགོས་རེད། མི་ཆེན་པོ་ཐུག་འོ་དགོས་རེད། ཚང་མ་ཚོགས་འདུ་རེད། རྒྱུན་ལས་ཚོགས་འདུ་སོགས་སང་ཉིན་པྲོ་གྲམ་ལིསི་ཚང་མ་སྒྲིག་དགོས་རེད། དེ་འདྲ་ཞིག་ཡོད་རེད། ཁོང་ཚོ་གི་གནས་སྟངས་འདི་ངས་ཧ་གོ་ཡོད། ཡིན་ན་ཡང་ད་ལྟ་ང་ཚོ་གསར་འགོད་པ་དེ་ཚོ་གི་ཕིལ་ཁོ་རང་ལ་ཐོན་ནས་སླེབས་རོགས་བྱེད་ལབ་ཞུ་རེད། ཁྱེད་རང་ཚོ་བོད་པ་རེད་བ། རྒན་གོག་དེ་ཚོ་སླེབས་ཐུབ་ས་ལ། ཁྱེད་རང་ཚོ་ག་རེ་ཅིག་སླེབས་ཐུབ་ས་མ་རེད། ཁྱེད་རང་ཚོ་ཡོད་ན་མེད་ན་ད་ཚགས་པར་དེ་བཀྲམ་མེད་དེ་རེད་བ། ལས་ཀ་ཁོ་རང་། ཨ་ནི་བྱས་པ་ན། གནས་ཚུལ་ག་རེ་ཆགས་མ་ཆགས་སོ་ཤལ་མི་ཌི་ཡ་ལ་མར་བཀྲམ་མེད་དེ་རེད་བ། ཁྱེད་རང་ཚོ་ལས་ཀ་འདི་རང་རེད་ལབ་ཞུ་ཡ་ཡིན། ཁྱེད་རང་ཚོ་ལ་ཚོ་སྐད་རྒྱག་ཡ་དང་ཟས་བཅད་ངོ་སྡོད་ཡ་དང་ཆུ་བཀྲམ་མེད་དེ་ལས་ཀ་མ་རེད། ཁྱེད་རང་ཚོ་ལས་ཀ་ང་ཚོ་མི་མང་གི་སྐད་འབོད་རྒྱག་ཡ་དེ་ག་རེ་བྱེད་ཀྱི་འདུག་འདི་ཕར་མི་མང་ལ་སྟོན་ཡ་རེད། གཅིག་འདི་རེད། གཉིས་པ་དེ་ལ། དབྱིན་ཇི་གསར་འགོད་པ་དང་ཤོས། རང་བཙན་བློ་དགའ་གིས་སྐུ་ལུས་མེ་སྲེག་བཏང་ནས་དང་ཤོས་ཚགས་པར་ག་པར་ཐོན་རེད། ང་ཚོ་བོད་པའི་ཚགས་པར་ཐོན་ཡོད་མ་རེད་ད། དབྱིན་ཇིའི་ཚགས་པར་ཐོན་རེད། དང་ཤོས་དབྱིན་ཇིའི་ཚགས་པར་ཐོན་རེད། སྨན་ཁང་ལ་བློ་དགའ་རང་བཙན་གྲོངས་རེད་ཟེར་སྨན་ཁང་ལ་དང་ཤོས་སླེབས་མཁན་སུ་རེད། ཚོགས་པ་ནང་ས་གནས་གཞོན་ནུ་རེད། འདི་ནི་སྤྲེའུ་རེད། སྤྲེའུ་ཚོགས་གཙོ་སྤྲེའུ་གི་རྒྱུན་ལས་འདི་ཚོགས་གཙོ་འདི་ཚོ། དང་ཤོས་འདི་སྐད་ཆ་ཧ་གོ་མཁན་སུ་རེད། ང་ཡིན། ངས་ཀྱི་མེ་སེ་ཇི་སྤྲད་པ་ཡིན། གཞོན་ནུ་ལ་སྤྲད་པ་ཡིན་དང་ཤོས། དེ་ནི་མ་ཕྱིན་ནི་སྤྲེའུ་ཚོགས་གཙོ་ང་ཕོན་ལས། སྤྲེའུ་ཚོགས་གཙོ་ལ་ངས་སྤྲད་པ་ཡིན། ཚོགས་པ་དང་ཤོས་ལས་ཀྱི་ས་གནས་གཞོན་ནུ་རེད་ད། འདི་ནང་ལོགས་ལ་གྲོངས་དུས་ཀྱི་སྨན་ཁང་གི་ད་ལྟ་ང་ཚོ་བོད་པའི་གསར་འགོད་པ་ཚོ་འདི་ནང་ལོགས་ཀྱི་པར་དེ་ཡོད་རེད་པས། ཡོད་མ་རེད། མཐོང་ཡ་ཡོད་མ་རེད། བཀྲམ་ཐུབ་ཡོད་མ་རེད། ཚགས་པར་ལ་དང་ཤོས་ལས་ཀྱི་ནིའུ་ཡོག་པོ་སི་ཊི་གི་བཏོན་ཡོད་རེད། དེ་རིང་མ་ཚགས་པར་དབྱིན་ཇི་ཚགས་པར་མང་པོ་ཞིག་བཏོན་རེད། དེ་རིང་མ་ཚགས་པར་ཁ་ཤས་ནོར་འདུག་རེད། ནོར་བ་ན་འདི་ལ་ཚགས་པར་འདི་ལ་འབྲི་སྟངས་དེ་མ་རེད། འདི་ནོར་ཤག་ནོར་ཤག་ལབ་ཡ་སུ་རེད། དེང་དུས་ཀྱི་སློབ་སྦྱོང་ཚང་པ་ཡོད་མཁན་འདི་ཚོ་བུ་དང་བུ་མོ་གི་དེ་བ་ལན་བརྒྱབ་རེད། འགན་ཁུར་ནས་སོ་སོ་བོད་པ་ཅིག་ཡིན་བསམ་ནས། དེ་མཉམ་དུ་ལ་FCT་བུ་འདི་ཚོ་སྐད་འབོད་རྟག་པར་སླེབས་ཀྱི་ཡོད་རེད། དེ་རིང་ལས་འགུལ་ག་རེ་སྤེལ་གྱི་འདུག་དེ་རིང་འདི་འདྲའི་ཆགས་དེ་འདྲའི་ཆགས་ད་FCT་གི་དེ་ཕའིལ་ནང་ཚང་མ་མཐོང་ཡ་ཡོད་རེད། དེ་འདྲའི་ཆགས་རེད། དེ་འདྲའི་ཆགས་རེད། སྐར་མ་སྐར་མ་སེ་ཀན་སེ་ཀན་ལ། ད་ང་ཚོ་བོད་པ་གི་ད་སློབ་སྦྱོང་ལ་འཇོན་ཐང་ལ་འདི་སྟོན་དགོས་སྟོན་ཡས་ཀྱི་ལས་འགན་རེད་བསམ་གྱི་འདུག་ང་ཚོ་ཕ་མ་དེ་ཚོ་སྔོན་མ་ལབ་ཀྱི་ཡོད་པ། བོད་སྤྱི་པའི་དོན་དུ་ལས་ཀ་བྱེད་དགོས་རེད། བོད་སྤྱི་པའི་ཞབས་ཕྱི་ཞུ་དགོས་ལབ་ཡས་དེ། ད་ལྟ་དངོས་གནས་རེད་ཤག་ད་ལྟ་FCT་སྤུ་གུ་ཚང་མ་བོད་པ་རེད། བོད་པ་རེད། ད་གལ་ཆེ་ཁོ་ལས་ཀ་བྱེད་ཚང་མ་དེ། སྤུ་གུ་ཆུང་ཆུང་རྐྱང་རྐྱང་ན་གཞོན་རྐྱང་རྐྱང་རེད་ཚང་མ། ག་འདྲས་བོད་ར་རྒྱག་གི་འདུག་དྲ་རྒྱ་ལ་ག་འདྲས་ཀྱི་མི་གི་ཚིག་འདི་འདྲ་བྲིས་ཡོད་པ་ན་ག་འདྲས་ཀྱི་ཁོང་ཚོ་གི་གདོང་ལེན་བྱེད་ཀྱི་འདུག་གཉིས་པ་དེ་ལ་ས་གནས་གཞོན་ནུ་གི་ག་བ་ཡིན་ན་ཁ་པར་བཏང་ནས་གཅིག་བྱས་ནས་དྲ་རྒྱ་རེད་ག་རེ་ཡིན་ན་ཚང་མ་ས་གནས་གཞོན་ནུ་གི་འགན་ཁུར་ནས་བྱེད་ཀྱི་ཡོད་རེད། ཚང་མ་གཞོན་སྐྱེས་བུ་རེད་ད།